Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ད་རེས་གཟའ་འཁོར་འདིའི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ཞུ་གི་ཡིན། ལས་རིམ་འདིའི་ནང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་དང་བོད་མིའི་རང་དབང་རྩ་དོན་གྱི་སླད་ལ་མཛད་འཕྲིན་རླབས་ཆེན་འཇོག་གནང་མཁན་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་སྐུ་ཚེ་གཤེགས་པའི་ཡིད་སྐྱོའི་གནས་ཚུལ་དང་། བཞུགས་སྒར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ལ་འགྲེམས་སྟོན་ཁང་བརྒྱུད་ནས་བཟང་སྤྱོད་དང་བྱམས་བརྩེ་གོང་འཕེལ་གཏོང་ཐབས་ཀྱི་བགྲོ་གླེང་ཚོགས་འདུ་ཞིག་ཚོགས་པའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀའི་སྲིད་འཛིན་གྱིས་དབུས་ཕྱོགས་ཨ་མི་རི་ཀའི་ཡུལ་ཁག་ནས་ཨ་མི་རི་ཀའི་ནང་ལ་སྐྱབས་བཅོལ་ཞུ་བར་ཡོང་མཁན་ཡུལ་གྱར་བ་སྟོང་ཕྲག་མང་པོ་ཞིག་བཀག་འགོག་བྱེད་རྒྱུར་ས་མཚམས་སྲུང་དམག་བཏང་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་སྐུ་ཚེའི་འཕེན་པ་རྫོགས་པར་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། བཀའ་ཟུར་རྒྱ་རི་རིན་པོ་ཆེ་ཡིས་སྐུ་ཚེ་ཧྲིལ་པོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གྱི་འོག་ལ་བོད་དང་བོད་མིའི་རང་དབང་རྩ་དོན་གྱི་འཐབ་རྩོད་ལས་འགུལ་འདིའི་ནང་ལ་མཛད་རྗེས་རླབས་ཆེན་འཇོག་གནང་བའི་རྒྱལ་གཅེས་ལྷག་བསམ་ཅན་གྱི་མི་སྣའི་དབུ་ཁྲིད་ཞིག་ཡིན་པར་རྗེས་དྲན་གུས་འདུད་མཚོན་ཆེད་ཁོང་གི་སྐུ་ཚེའི་ལོ་རྒྱུས་ཕྱོགས་བསྡུས་བྱས་པ་ཞིག་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་ཉེ་དུས་སྙུང་གཞི་ལྕི་པོ་བཞེས་ནས་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཀེ་ལི་ཧྥོར་ནི་ཡའི་ནང་ལ་སྨན་ཁང་ཞིག་ཏུ་སྨན་བཅོས་ཀྱི་རྗེས་སུ་ཡང་དྲག་སྐྱེད་མ་བྱུང་བར་མཐར་ཕྱི་ཟླ་10པའི་ཚེས་29འི་ཉིན་མོ་དགུང་གྲངས་69འི་ཐོག་ལ་སྐུ་གཤེགས་པའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར་ན། རྒྱ་རི་རིན་པོ་ཆེ་མཆོག་སྙུང་གཞི་བཞེས་པའི་སྐབས་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བྱིན་རྟེན་བསྩལ་གནང་བ་དང་འཕྲལ་མྱུར་ཞབས་རིམ་སྒྲུབ་དགོས་པ་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཚེ་རབས་རྗེས་འཛིན་གྱི་ཐུགས་སྨོན་རྟག་ཏུ་བྱས་ཞེས་བཀའ་ཡིག་ཕེབས་ཡོད་པ་རེད། རྒྱ་རི་རིན་པོ་ཆེ་ནི་1949ལོ་ལ་བོད་ཤར་ཕྱོགས་ཉག་རོང་དུ་སྐུ་འཁྲུངས་ནས་ཀླུ་མོ་རབ་དགོན་པའི་མཁན་ཆེན་འཇམ་དཔལ་བདེ་བའི་ཉི་མའི་ཡང་སྲིད་དུ་ངོས་འཛིན་བྱུང་བའི་རྗེས་སུ་སྲོལ་རྒྱུན་ཆོས་ཕྱོགས་ཀྱི་གསན་བཞེས་སློབ་གཉེར་རིམ་པ་གནང་བ་དང་། ཕྱི་ལོ་1959ལོ་ལ་བོད་ཀྱི་ནང་ལ་རྒྱ་ནག་གི་བཙན་འཛུལ་གྱི་དུས་ཟིང་དེའི་རྗེས་སུ་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་འབྱོར་བའི་རྗེས་སུ་ཐོག་མར་ཕྱི་རྒྱལ་སྐད་ཡིག་སློབ་གཉེར་གནང་བའི་རྗེས་ལ་བོད་མིའི་གསར་ཤོག་ཁག་གི་རྩོམ་སྒྲིག་གི་ཕྱག་ལས་གནང་བ་དང་། ཕྱི་ལོ་1969ལོ་ལ་བཞུགས་སྒར་རྡ་རམ་ས་ལར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ཀྱི་འོག་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་གཞུང་ཞབས་སྲི་ཞུ་བའི་ཁོངས་སུ་ཞུགས་ཏེ། རིམ་པས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་། བཀའ་བློན་ཐེ་བའི་མཐོ་རིམ་གཞུང་ཞབས་ཀྱི་མཛད་ཁུར་རིམ་པ་བཞེས་གནང་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་རང་དབང་རྩ་དོན་གྱི་སླད་ལ་དགོངས་བཞེས་མཐའ་དག་བསྒྲུབ་རྒྱུར་དམིགས་བསལ་སྐུ་ཚབ་ཀྱི་མཛད་འགན་བཞེས་པ་ནས་བཟུང་། བོད་མིའི་རང་དབང་འཐབ་རྩོད་ཀྱི་ནང་ལ་སྙིང་སྟོབས་ཞུམ་པ་མེད་པའི་རྒྱལ་ཞེན་ལྷག་བསམ་ཅན་དང་། དམིགས་བསལ་ཕྱི་འབྲེལ་འཐབ་ཇུས་ཀྱི་ནང་ལ་མཁས་འཇོན་གཉིས་ལྡན་གྱི་མཛད་རྗེས་རླབས་ཆེན་འཇོག་གནང་ཡོད་པ་རེད། ཕྱི་ལོ་1970ཐམ་པའི་ལོ་ལ་རྒྱ་རི་རིན་པོ་ཆེ་དང་ཁོང་གི་ཉེ་བའི་མཐུན་གྲོགས་བོད་མི་ན་གཞོན་ཁག་ཅིག་གིས་བཙན་བྱོལ་དུ་འབྱོར་བའི་བོད་མི་ན་གཞོན་མི་རབས་རྣམས་ཆོལ་ཁ་ཆོས་ལུགས་རིས་མེད་ཀྱི་ཐོག་ནས་བོད་མིའི་གཞི་རིམ་སྲིད་དོན་གྱི་ལས་འགུལ་ཞིག་སྤེལ་རྒྱུ་གལ་ཆེན་པོར་གཟིགས་ཏེ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་གསར་འཛུགས་གནང་ཡོད་པ་རེད། དེ་རྗེས་བཀའ་བློན་གྱི་མཛད་ཁུར་བཞེས་པའི་དུས་རིང་འདི་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་དོན་གྱི་ནུས་ཤུགས་ཇེ་ཆེར་གཏོང་རྒྱུའི་མཛད་རྗེས་ཆེན་པོ་འཇོག་གནང་ཡོད་པ་རེད། ཕྱི་ལོ་1990ཐམ་པའི་ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་རི་རིན་པོ་ཆེ་དམིགས་བསལ་སྐུ་ཚབ་ཀྱི་གོ་གནས་ཀྱི་ཐོག་ལ་བསྐོ་གཞག་གནང་བ་དང་དུས་མཉམ་དུ། ཁོང་གིས་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགོ་འཛིན་གྱི་མཛད་ཁུར་ཡང་བཞེས་པ་ནས་བཟུང་། རྒྱ་རི་རིན་པོ་ཆེ་ཡིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལམ་སྟོན་གྱི་འོག་ལ། བོད་ཀྱི་རྩ་དོན་དེ་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་དྲང་བདེན་དང་རང་དབང་གི་རྩ་དོན་ལ་རྒྱབ་སྐྱོར་བརྩི་བཀུར་བྱེད་མཁན་སྲིད་གཞུང་དང་འགོ་ཁྲིད་ཚང་མས་དོ་སྣང་སེམས་ཁུར་བྱེད་དགོས་པའི་གནད་དོན་ཞིག་ཏུ་འགྱུར་རྒྱུར་རླབས་ཆེན་གྱི་བྱས་རྗེས་འཇོག་གནང་བའི་དུས་རིམ་ཞིག་འགོ་འཛུགས་གནང་ཡོད་པ་རེད། རྒྱ་རི་རིན་པོ་ཆེ་ཡིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཀྱི་ཐུགས་འགན་དེ་བརྒྱུད་ནས་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དང་གྲོས་ཚོགས་ལྷན་ཁང་གཉིས་ཀའི་ནང་ལ་མཐོ་རིམ་འགོ་ཁྲིད་རིམ་པར་དམིགས་བསལ་གྱི་འབྲེལ་བ་འཇོག་ཐུབ་པ་དང་། བོད་ཀྱི་རྩ་དོན་དེ་ཨ་མི་རི་ཀའི་ཆབ་སྲིད་སྒྲིག་འཛུགས་ཀྱི་ནང་ལ་འབྲེལ་མཐུད་གནང་རྒྱུའི་ལས་དོན་དེ་ལམ་ལྷོང་ལྡན་པ་ཞིག་བྱུང་ཡོད་པ་རེད། རྒྱ་རི་རིན་པོ་ཆེ་ཡིས་དམིགས་བསལ་སྐུ་ཚབ་ཀྱི་མཛད་ཁུར་དེ་བཞེས་པའི་དུས་རིང་འདི་ལ་ཐོག་མར་ཕྱི་ལོ་1991ལོ་ལ་ཨ་མི་རི་ཀའི་སྲིད་འཛིན་ཇོརྗ་ཨེཆ་ཌབ་ལུ་བུཤ་དང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྣམ་གཉིས་ཀྱི་ལོ་རྒྱུས་རང་བཞིན་ལྡན་པའི་མཇལ་འཕྲད་དེ་གནང་བ་དང་། དེ་ནས་རིམ་པས་སྲིད་འཛིན་བིལ་ཁིན་ཊོན་དང་། དེ་ནས་ཇོརྗ་ཌབ་ལུ་བུཤ་དང་། དེ་བཞིན་སྲིད་འཛིན་བྷ་རག་ཨོ་བྷ་མ་བཅས་དང་མཇལ་འཕྲད་གནང་སྟེ། ཨ་མི་རི་ཀའི་ཆེས་མཐོའི་དབུ་ཁྲིད་མི་སྣས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གཡོ་བ་མེད་པ་ཐོབ་པའི་མཛད་རྗེས་འཇོག་གནང་ཡོད་པ་རེད། རྒྱ་རི་རིན་པོ་ཆེ་ཡིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་བོད་དོན་རྒྱབ་སྐྱོར་གྱི་ཁྲིམས་གཞི་ཞིག་གཏན་འབེབས་ཡོང་རྒྱུར་འབོད་སྐུལ་གྱི་ལས་འགུལ་རྒྱ་ཆེ་གནང་བའི་གྲུབ་འབྲས་སུ། ཕྱི་ལོ་2002ཀྱི་ལོ་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་བོད་ཀྱི་སྲིད་བྱུས་ཁྲིམས་གཞི་དེ་གཏན་འབེབས་གནང་བ་འདི་ནི། ཨ་མི་རི་ཀས་བོད་མི་ཚོ་ལ་དཔལ་འབྱོར་རོགས་རམ་གྱི་སྐྱོབ་གསོ་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དོན་དཀའ་རྙོག་སེལ་རྒྱུར་ཕན་ཚུན་གཉིས་ཕན་གྱི་གྲོས་མོལ་གྱི་ཐབས་ཇུས་འདི་ལ་ཨ་མི་རི་ཀས་རྒྱབ་སྐྱོར་གྱི་སྲིད་བྱུས་ཞིབ་ཕྲ་ཞིག་གཏན་འབེབས་བྱས་པའི་ཕྱོགས་ཡོངས་ཁྱབ་ཀྱི་དམིགས་བསལ་ཁྲིམས་གཞི་ཞིག་གཏན་འབེབས་གནང་ཐུབ་པ་འདིའི་འོག་ལ། ཨ་མི་རི་ཀའི་སྲིད་གཞུང་རིམ་པས་བོད་དོན་གྱི་ཐོག་ལ་ད་ལྟ་ཡང་རྒྱབ་སྐྱོར་རྒྱུན་མཐུད་གནང་གི་ཡོད་པ་རེད། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་དོན་དཀའ་རྙོག་སེལ་ཐབས་སུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་དུ་གྲོས་མོལ་གནང་རྒྱུར་འགོ་ཁྲིད་ཀྱི་འགན་འཁུར་གཙོ་བོ་དེ་རྒྱ་རི་རིན་པོ་ཆེ་ལ་བསྩལ་གནང་མཛད་པའི་རྗེས་ལ། ཁོང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་མའི་ལམ་གྱི་ཐབས་བྱུས་འདི་ལ་ཡིད་ཆེས་གཡོ་བ་མེད་པ་དང་། གཞིས་བྱེས་བོད་མིའི་བདེ་དོན་བསྒྲུབ་རྒྱུར་ལྷག་བསམ་རྣམ་དག་གི་སྒོ་ནས་སྐུ་ཚེ་ཧྲིལ་པོ་དཀའ་སྤྱད་འབད་བརྩོན་གནང་རྒྱུའི་དམ་བཅའ་འཇོག་གནང་བ་གཞིར་བཟུང་གྲུབ་འབྲས་རླབས་ཆེན་ཐོན་ཡོད་པ་རེད། རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་ཡིས་སྤྱི་ལོ་1982་ལོ་ལ་རྒྱ་ནག་གི་ནང་ལ་གཟིགས་སྐོར་ཐོག་མ་དེ་གནང་ཡོད་པ་དང་། དེ་ནས་སྤྱི་ལོ་1984་ལོ་ལ་རྒྱ་རི་རིན་པོ་ཆེ་ཡིས་མཐོ་རིམ་སྐུ་ཚབ་གསུམ་གྱི་ཚོགས་ཆུང་གི་གྲས་སུ་རྒྱ་ནག་དང་མཉམ་དུ་དངོས་དོན་འཚོལ་ཞིབ་ཀྱི་གྲོས་མོལ་གྱི་ནང་ལ་ཞུགས་གནང་ཡོད་པ་རེད། དེ་རྗེས་ཕྱི་ལོ་2002་ནས་འགོ་འཛུགས་ཀྱིས་རྒྱ་རི་རིན་པོ་ཆེ་ཡིས་བོད་ཀྱི་སྐུ་ཚབ་ཚོགས་ཆུང་གི་འགོ་ཁྲིད་འགན་འཁུར་བཞེས་པའི་ཐོག་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བོད་རྒྱ་དཀའ་རྙོག་སེལ་རྒྱུར་ཕན་ཚུན་གཉིས་ཕན་གྱི་ཚུལ་དུ་རྒྱ་ནག་སྲིད་གཞུང་ལ་བོད་མི་མང་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་ཁེ་དབང་ཞིག་ལག་ལེན་བསྟར་རྒྱུར་གྲོས་གཞི་བཏོན་གནང་བ་དེ་གཞིར་འཛིན་ནས། རྒྱ་ནག་སྲིད་གཞུང་གི་སྐུ་ཚབ་མི་སྣ་ཁག་དང་མཉམ་དུ་ཕན་ཚུན་གྲོས་མོལ་ཐེངས་དགུ་གནང་ཡོད་པའི་ནང་ལ་སྣེ་ཁྲིད་མཛད་ཁུར་བཞེས་གནང་ཡོད་པ་རེད། རྒྱ་ནག་སྲིད་གཞུང་གིས་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་ཡིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཀྱི་མཛད་ཁུར་བརྒྱུད་ནས་བོད་ཀྱི་རྩ་དོན་དེ་རྒྱལ་སྤྱིའི་རང་བཞིན་གྱི་གནད་དོན་ཞིག་ཏུ་འགྱུར་ཐབས་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱས་ཡོད་ཀྱང་། རྒྱ་རི་རིན་པོ་ཆེ་དམ་པ་དེ་ཉིད་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ཅི་སྒྲུབ་དང་། བོད་རྒྱ་ཆེ་མི་མང་གི་བདེ་དོན་བསྒྲུབ་རྒྱུར་སྐུ་ཚེ་ཧྲིལ་པོ་ལྷག་བསམ་རྣམ་དག་གིས་དཀའ་སྤྱད་འབད་བརྩོན་གནང་བའི་མཛད་རྗེས་འདི་དག་ལ་བརྟེན་ནས་འབྱུང་འགྱུར་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་མངོན་གསལ་འཁོད་པའི་ལོ་རྒྱུས་མི་སྣ་གྲགས་ཅན་ཞིག་ཏུ་འགྱུར་ངེས་ཡིན་པས། ད་ཆ་བོད་འབངས་ཡོངས་ཀྱིས་རྒྱ་རི་རིན་པོ་ཆེ་དམ་པ་དེ་ཉིད་ལ་བཀའ་དྲིན་རྗེས་དྲན་དང་བསྔོ་སྨོན་གསོལ་འདེབས། དེ་བཞིན་རིན་པོ་ཆེ་དམ་པ་དེ་ཉིད་བོད་བསྟན་སྲིད་ཀྱི་སླད་ལ་སླར་ཡང་བོད་ཆོས་ལྡན་ཞིང་དུ་སྐུ་སྐྱེ་བཞེས་ནས་མཛད་འཕྲིན་སྐྱོང་བའི་སྨོན་འདུན་ཞུ་བཞིན་པ་རེད། ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་སྐུ་ཚེ་མ་བརྟན་པའི་ཡིད་སྐྱོའི་གནས་ཚུལ་དེ་བྱུང་བའི་རྗེས་སུ། བཞུགས་སྒར་རྡ་རམ་ས་ལའི་ནང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ལས་བྱེད་རྒྱས་འཛོམས་ཀྱིས་རྒྱ་རི་རིན་པོ་ཆེ་དམ་པ་དེ་ཉིད་ཀྱིས་བོད་དང་བོད་མིའི་རང་དབང་རྩ་དོན་གྱི་སླད་ལ་མཛད་རྗེས་རླབས་ཆེན་འཇོག་གནང་བར་བཀའ་དྲིན་རྗེས་དྲན་དང་སྨོན་ལམ་མཆོད་འབུལ་གྱི་གཞུང་འབྲེལ་གྱི་མཛད་སྒོ་ཞིག་ཚོགས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་དང་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་མཆོག་སྙུང་གཞིས་རྐྱེན་པས། ཁ་སང་ཨ་རིའི་སན་ཧྥ་རན་སིས་ཀོ་གྲོང་ཁྱེར་དུ་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་པ་ལྟར། དེ་རིང་བོད་མིའི་སྒྲིག་འཛུགས་ནས་ཉིན་ཕྱེད་ལས་ཁུངས་རྣམས་སྒོ་བརྒྱབ་ནས་མྱ་ངན་ཞུས་པ་དང་ཆབས་ཅིག་མཆོད་འབུལ་སྨོན་ལམ་ཞིག་གི་སར། སྐུ་ཉིད་ཀྱི་སྐུ་ཚེ་ཧྲིལ་པོའི་མཛད་རྗེས་ལ་རྗེས་དྲན་ཞུས་གནང་སོང་། སྐབས་དེར་སྲིད་སྐྱོང་ལས་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས། ངས་ད་རེས་བོད་མིའི་སྒྲིག་འཛུགས་སྤྱི་དང་ལྷག་པར་དུ་འཛིན་སྐྱོང་བཀའ་ཤག་གི་ཚབ་ཞུས་བྱས་ནས། ཨ་ནི་སྐུ་གཤེགས་རིན་པོ་ཆེ་དམ་པ་འདི་ལ་ཨ་ནི་སྔས་མ་ཁོ་རང་གི་ད་ཅིག་གི་ཕྱག་ལས་དང་མཛད་པ་འཕྲིན་ལས་འདི་གའི་ཚང་མ་བཀའ་དྲིན་རྗེས་དྲན་ཞུས་པའི་སྒོ་ནས་ཨ་ནི་མྱ་ངན་གུས་འདུད་ཞུ་ཡ་དེ་དོན་ཚན་གཅིག་ཡིན། ཨ་ནི་ང་རང་ཚང་མས་མཁྱེན་གསལ་ནང་བཞིན་ང་རང་ཚོའི་བོད་བསྟན་སྲིད་ཀྱི་དོན་དག་ལ་འདི་འདྲའི་ཞབས་ཞུ་མཐའ་འཁྱོངས་པ་གནང་ཡ་དེ་ང་རང་ཚོ་བསམ་བློ་ག་ནས་བཏང་པ་ཡིན་ནའི་ཅིག་གི་སྐུ་ཚེ་དོན་དང་ལྡན་པ་ཅིག་ཆགས་བསྡད་ཡོད་པ་འདི་ད་བརྗོད་མ་དགོས་པ་རེད། བོད་མིའི་སྒྲིག་འཛུགས་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པའི་དབུས་ལས་བྱེད་ཡོངས་རྫོགས་ཚོགས་ཁང་གསར་པའི་ནང་ཚང་འཛོམས་ཀྱིས་མཆོད་འབུལ་སྨོན་ལམ་གསུང་འདོན་གནང་བའི་སར། བཀའ་དྲུང་སྟོབས་རྒྱལ་ཚེ་རིང་མཆོག་གིས་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་དམ་པ་དེ་ཉིད་སྐུ་འཁྲུངས་པ་ནས་སྐུ་ཚེ་མ་ཟིན་པའི་བར། བོད་མི་རིགས་དང་རྒྱལ་ཁབ་ཆེད་གཞུང་དང་གཞུང་འབྲེལ་མིན་པའི་ཚོགས་སྡེ་འདྲ་མིན་བརྒྱུད་ཕྱག་ལས་གནང་བ་སྤྱི་དང་། བྱེ་བྲག་ཏུ་བོད་མིའི་འཐབ་རྩོད་རྒྱལ་སྤྱིའི་སྡིངས་ཆའི་སྟེང་སྐྱེལ་རྒྱུ་དང་བོད་རྒྱ་གཉིས་དབར་ཞི་འགྲིག་ཡོང་ཐབས་བཅས་པར་སྐུ་ངལ་འཛེམས་མེད་བསྐྱོན་པ་ཡོངས་རྫོགས་ལ་དྲན་གསོ་ཞུས་གནང་སོང་བ་དང་། སྐབས་དེར་མྱ་ངན་ལ་ཕེབས་པའི་བཀའ་དྲུང་ཡིག་ཚང་གི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་སྐལ་བཟང་ཚེ་རིང་ལགས་ནི། བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་དང་ལྷན་དུ་ལོ་མང་ཕྱག་ལས་གནང་མྱོང་ཡོད་པ་ཞིག་ཡིན་སྟབས། སྐུ་ཉིད་ནས་རིན་པོ་ཆེ་མཆོག་ལ་དྲན་གསོ་གནང་གི་ཡོད་པ་ཞིག་གསན་རོགས་གནང་། ད་རྒྱ་རི་རིན་པོ་ཆེ་ང་ཚོ་ད་དུ་འབྲེལ་བ་ཆགས་ཡ་འགྲོ་འདི། 2005་ཙམ་དེ་བ་ནས་སྔོན་ཆད་2002་ནས་ཨ་ནི་བོད་རྒྱ་འབྲེལ་མོལ་ཅིག་བསྐྱར་ཟློས་བྱུང་། ཨ་ནི་འདིའི་རྗེས་ནས་ཨ་ནི་རྒྱ་རི་རིན་པོ་ཆེ་ཅིག་སྐུ་ཚབ་ཚོགས་ཆུང་གི་སྣེ་ཁྲིད་གནང་ནས་ཨ་ནི་དུ་རྒྱ་ནག་མཉམ་དུ་འབྲེལ་བ་འདི་འགོ་བཙུགས། དེ་ནས་ང་ཚོ་དེ་2005་ལ་ཊཱསྐ་ཕོར་སི་གི་ལས་ཁུངས་ད་ལྟ་ཞི་མོལ་ལས་དོན་ཚོགས་ཆུང་གི་ལས་ཁུངས་བཙུགས། ཨ་ནི་ལས་ཁུངས་འདི་བཙུགས་ནས་ཨ་ནི་ད་རྒྱ་རི་རིན་པོ་ཆེ་མཉམ་དུ་དུ་ད་ལས་ཀ་བྱེད་གོ་སྐབས་འགྲོ་འདི་དུ་བྱུང་རེད། ད་འདི་ནས་བརྩིས་ན་ད་ད་ལྟ་བར་དུ་ལོ་10་ལྷག་ཙམ་ཅིག་རིན་པོ་ཆེ་གང་ལྟར་མཉམ་དུ་བློ་ཉེ་བོ་འགྲོ་བྱས་ནས་ལས་ཀ་བྱས་བྱུང་རེད། ཨ་ནི་རྒྱ་རི་རིན་པོ་ཆེ་ད་ཅིག་ང་རང་གིས་ད་ཅིག་དུ་མཉམ་དུ་རིན་པོ་ཆེ་མཉམ་དུ་ལས་ཀ་བྱེད་གོ་སྐབས་བྱུང་བའི་ཐོག་ནས་རིན་པོ་ཆེ་ཡིན་ན་ཅིག་ལམ་སྟོན་གནང་མཁན། ཨ་ནི་ཅིག་ག་རེ་སོ་སོའི་ལས་རོགས། ཨ་ནི་འདི་ནས་ཡང་ཅིག་ད་གྲོགས་པོ་འདྲ་བོ་ཅིག་བརྩིས་ནས་བློ་ཉེ་བོ་བྱས་ནས་དེ་འདྲའི་འདྲ་བོ་བྱས། ཨ་ནི་ཅིག་རིན་པོ་ཆེ་ཐུགས་གཤིས་དེ་གང་ལྟར་ཅིག་ལས་བྱེད་སོ་སོའི་འོག་ལ་ལས་ཀ་བྱེད་མཁན་དེ་ཚོ་དཔེ་ཅིག་སྐྱོང་སྟངས་འདྲ་བོ་དེ་ཨ་ནི་ཅིག་བྱམས་པོ་བྱས། གང་ལྟར་ཨ་ ཨ་ནི་ཡང་མཐུན་རྐྱེན་ག་རེ་སྦྱར་དགོས་ཡོད་ནའི་སྦྱར། འོ་འདི་འདྲས་གནང་མཁན་འདྲ་བོ་ཅིག་རིན་པོ་ཆེ་འདི་འདྲས་འདྲ་བོ་ཅིག་ང་རང་མཐོང་གི་ཡོད། གཞི་རྩའི་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་མཆོག་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཐོག་མ་དབུ་བརྙེས་མཁན་གྲས་སུ་ཡང་ཡོད་སྟབས། དེ་རིང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་བཀོད་ཁྱབ་འོག་ས་གནས་ཡན་ལག་ཡོངས་རྫོགས་ནས་སྐུ་ཉིད་ལ་མྱ་ངན་དང་མཆོད་འབུལ་སྨོན་ལམ་གསུང་བཞིན་འདུག་ལ། སྐུ་ཉིད་ཀྱིས་བོད་དོན་ཆེད་སྐུ་ཚེ་ཧྲིལ་པོ་མཛད་རྗེས་བསྐྱངས་ཡུན་རིང་ཕྱི་ནང་གི་མི་སྣ་མང་པོ་དང་གྲོགས་འདྲིས་ཡང་གནང་ཡོད་སྟབས། དེ་རིང་དྲ་ལམ་ཁག་ཏུ་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནན་སི་པི་ལོ་སི་མཆོག་གིས་དབུས་པའི་མི་སྣ་ཆེ་འབྲིང་ཆུང་གསུམ་ཁྲོད་ནས་རིན་པོ་ཆེ་མཆོག་གི་མཛད་རྗེས་ལ་དྲན་གསོ་གནང་མཁན་གང་སར་མངོན་རྒྱུ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་འགྲེམས་སྟོན་སྡེ་ཚན་གྱི་གོ་སྒྲིག་འོག་ལ་ཕྱི་རྒྱལ་འགྲེམས་སྟོན་ཁང་གི་འགོ་ཁྲིད་ཁེ་ལས་མི་སྣ་ཁག་གིས་འགྲེམས་སྟོན་ཁང་བརྒྱུད་ནས་བཟང་སྤྱོད་དང་བྱམས་བརྩེ་གོང་འཕེལ་གཏོང་ཕྱོགས་ཀྱི་ཐོག་ལ་བགྲོ་གླེང་ཞིག་ཚུགས་ཡོད་པའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་བཞུགས་བཀའ་སློབ་གནང་བའི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་བསྟན་འཛིན་བཟང་མོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཨ་རི་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁང་དང་བོད་ཀྱི་འགྲེམས་སྟོན་ཁང་གཉིས་མཉམ་འབྲེལ་གྱི་གོ་སྒྲིག་འོག་ནས་ཉིན་གྲངས་བཞིའི་རིང་བཞུགས་སྒར་དུ་འགྲེམས་སྟོན་ཁང་བརྒྱུད་བཟང་སྤྱོད་དང་བྱམས་བརྩེ་གོང་འཕེལ་གཏོང་ཐབས་ཀྱི་བགྲོ་གླེང་ཚོགས་འདུ་ཞེས་པ་ཞིག་སྐོང་ཚོགས་གནང་བཞིན་འདུག་པ་དང་། དེའི་ཐད་ཨ་རི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་སུ་བཀའ་འདྲི་ཞིག་ཞུས་སྐབས། སྐུ་ཉིད་ནས་ལས་རིམ་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་དུ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གོང་འཕེལ་དགོས་སྐོར་བཀའ་ཡང་ཡང་གནང་བཞིན་ཡོད་པའི་ཁྲོད། སློབ་གྲྭ་ཁག་ཏུ་འདིའི་བསླབ་གཞི་སླེབས་ཐུབ་ཡོད་ཀྱང་། འགྲེམས་སྟོན་ཁང་དུ་འདི་ལྟ་བུའི་བསླབ་གཞི་ཡོང་ཐབས་ཆེད་ཡིན་སྐོར་གསུང་བཞིན་འདུག། ང་ཚོ་ད་ལྟ་ང་དང་དེ་ང་ཚོ་ངོ་ཤེས་པ་ཁ་ཤས་ཤིག་ཡོད་ཅེས་ང་ཚོས་ད་ཡང་འདི་ལྟར་རྒྱ་ཁྱབ་གང་ཆེ་ཆེ་ཞིག་འགྲོ་དགོས་ཀྱི་ཡོད་དུས་ནི། ཅིག་འགྲེམས་སྟོན་ཁང་གི་ནང་ལ་ཡ་ད་ཨ་རི་འདྲ་བོ་དེ་འདྲའི་དང་ནུབ་ཕྱོགས་རྒྱལ་ཁབ་ཡིན་པ་ཡིན་ན་འགྲེམས་སྟོན་ཁང་དེ་ཚོའི་ནང་ལ་ཡང་ཅིག་གི་ཤེས་ཡོན་གྱི་ལས་རིམ་འདྲ་བོ་དེ་འདྲ་དཔེ་མང་པོ་འདུག། དེ་འདྲ་ཡིན་དུས་ཙམ་པ་དེ་ཚོའི་ནང་ལ་ཡ་ད་རྒན་གཞོན་ཅིག་གི་བར་མ་ཚང་མ་ཡོང་བསྡད་ཀྱི་ཡོད་དུས། དེ་འདྲའི་ནང་ལ་ཡང་སློབ་ཁྲིད་བྱེད་ཡས་ཀྱི་ནང་ལ་ཡང་ང་ཚོ་ལེ་ཚན་ཞིག་བཟོ་ཐུབ་ཡིན་ན་ཟེར་བྱས་དེ་འདྲའི་བཀའ་མོལ་བྱུང་རེད། བྱེད་དུས་ཙམ་པ་ཁོང་ཚོ་གཉིས་ཡོད་རྐང་རྒན་ཚོས་ཕྱག་རོགས་ཞུ་མཁན་བྱེད་དུས་ང་ཚོ་གོ་བསྡུར་ར་བ་ཐེངས་མ་ཁ་ཤས་བྱས་བྱས་ད་དེ་ཡག་པོ་འདུག། ཁོང་ཚོ་ཡར་མར་ང་ཚོ་འབྲེལ་བ་ཞུ་བྱེད་དུས་འགྲེམས་སྟོན་ཁང་ནང་ཕྱག་ལས་གནང་མཁན་ད་ལྟ་དེ་ད་མི་29ཚོ་ཅིག་བྱས་ང་རང་ཚོ་དེ་འགྲེམས་སྟོན་ཁང་འགན་འཁྱེར་མཁན་ཚོ་ཡོད་རེད་བ། བྱས་ད་ཡིན་ན་གཙོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཅིག་ང་ཚོ་ཅིག་ཞུ་ཡས་ཅིག་བྱུང་བ་ཡིན་ན། དེ་ནས་འགྲེམས་སྟོན་ཁང་གི་བརྒྱུད་ནས་ག་འདྲས་བསླབ་གཞི་འདྲ་པོ་དེ་ཚོ་ག་འདྲས་བྱེད་མཁན་དེ་ཚོའི་སྒང་ལ་ཡ་དེ་ང་ཚོ་གོ་བསྡུར་གནང་བྱས་ཨ་ནི་དེ་ནས་ཅིག་འགྲེམས་སྟོན་ཁང་སོ་སོའི་ནང་ལ་ཡ་ཨ་ནི་སློབ་སྤེལ་བྱས་དགོས་ཀྱི་འདུག་ན་ཟེར་བྱས་དེ་བཀའ་མོལ་ཞུས་རེད། བྱང་ཨ་མི་རི་ཀའི་གླིང་ཕྲན་དང་འཇར་མ་ནི་ནས་ཡིན་པའི་འགྲེམས་སྟོན་གཙོ་བོར་གྱུར་བའི་ཤེས་བྱ་རིག་པའི་གནས་ཀྱི་ཆེད་ལས་པ་29དང་། བོད་ཀྱི་འགྲེམས་སྟོན་ཁང་གི་ལས་བྱེད་རྣམས་ལ་སྔ་དྲོ་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། Respect all religions and respect non-believer. འགྲེམས་སྟོན་ཁང་ཚོའི་ནང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གོང་འཕེལ་ཐད་ཕྱག་ལས་གནང་རྒྱུར་དགོངས་པ་བཞེས་བཞིན་ཡོད་པ་དེར་བསྔགས་བརྗོད་གནང་བ་དང་ཆབས་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་དག་དང་། དམིགས་བསལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཅེས་གླེང་བའི་སྐབས་སུ། ཆོས་ཁས་ལེན་མཁན་དང་མི་ལེན་མཁན་ཚང་མར་གུས་བརྩི་ཞུ་དགོས་པ་དང་། ཚན་རིག་པའི་ངོས་ནས་ཀྱང་འགྲོ་བ་མིའི་རང་བཞིན་ལྷན་སྐྱེས་བྱམས་བརྩེ་ཡིན་པ་ར་འཕྲོད་ཡོད་སྟབས། ཆོས་ལུགས་ལ་མ་བརྟེན་ནས་མིའི་རང་བཞིན་ལྷན་སྐྱེས་ཀྱི་བྱམས་པ་གོང་འཕེལ་གཏོང་རྒྱུར་ཤུགས་རྒྱག་དགོས་པ། འཛམ་གླིང་ནང་ཡོད་པའི་སེམས་ཅན་ཐམས་ཅད་གཅིག་ལ་གཅིག་བརྟེན་ཡིན་སྟབས། འགྲོ་བ་མི་ཙམ་མ་ཟད་སེམས་ཅན་ཐམས་ཅད་ཀྱི་བདེ་སྐྱིད་ཐད་དུ་ཡང་བསམ་བློ་གཏང་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་གནང་འདུག། ད་ལན་གྱི་ལས་རིམ་དེ་གོ་སྒྲིག་ཆེད་ཕྱག་རོགས་གནང་མཁན། སྨན་པ་ཇོན་ཀོལ་ཀིན་ལགས་ནི་རི་མོའི་སྒྱུ་རྩལ་བ་ཞིག་ཀྱང་རེད་འདུག་པ་དང་། Museums is actually an ideal setup for that sort of thing, so we're incredibly fortunate. སྐུ་ཉིད་ནས་འཛམ་གླིང་ནང་འགྲེམས་སྟོན་ཁང་5500ཙམ་དང་ཨ་རི་གཅིག་པུའི་ནང་3500ཙམ་ཡོད་སྟབས། དེ་དག་གིས་སྤྱི་ཚོགས་ལ་ཞབས་འདེགས་བསྒྲུབ་རྒྱུར་རླབས་ཆེན་གྱི་ནུས་པ་ཡོད་པ་ཞིག་གཟིགས་ནས། ད་ལན་གྱི་ཚོགས་འདུ་དེར་འགྲོ་བ་མི་ཙམ་མ་ཟད་སེམས་ཅན་ཐམས་ཅད་གཅིག་གྱུར་གྱི་བསམ་བློ་ཡོད་མཁན་མཉམ་འཛོམས་ཀྱིས་བསམ་ཚུལ་བརྗེ་ལེན་ཞུ་རྒྱུའི་གོ་སྐབས་ཤིག་ཡིན་པ་དང་། ད་རང་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནད་དོན་དེ་དག་ཐད་ཕྱག་ཚོད་གཅིག་དང་ཕྱེད་ཀ་ལྷག་བཀའ་སློབ་ཞུ་རྒྱུའི་གོ་སྐབས་བྱུང་བ་དེ་ནི། ང་རང་ལ་བསམ་ཡུལ་ལས་འདས་པའི་གོ་སྐབས་ཤིག་དང་། མགོན་པོ་གང་ཉིད་ཀྱི་ལམ་སྟོན་རྣམས་ཁ་ཡོད་ལག་ཡོད་དང་ཁ་གསལ་པོ་ཤ་སྟག་ཡིན་དུས་ཧ་ཅང་གི་སྐལ་པ་བཟང་པོ་བྱུང་ཅེས་གསུངས་སོང་། ཤེས་རྟོགས་བྱུང་བར་གཞིགས་ན། ཉིན་གྲངས་བཞིའི་ཚོགས་འདུ་འདིའི་ཁྲོད་ཁོང་རྣམ་པས་པར་དང་རི་མོའི་འགྲེམས་སྟོན་ལས་ལྷག་པར་སེམས་ཅན་དང་ཆུའི་སྲོག་ཆགས་ཀྱི་འགྲེམས་སྟོན། དེ་བཞིན་བྱིས་པ་དང་ཚན་རིག་གི་འགྲེམས་སྟོན་བཅས་པའི་ནང་བཟང་སྤྱོད་གོང་འཕེལ་གྱི་འཆར་གཞི་དང་བསླབ་གཞི་བཅས་པའི་སྐོར་ལ་བསམ་བློ་འཁྱེར་ཕྱོགས་བཅས་ཀྱི་ཐད་གོ་བསྡུར་གནང་རྒྱུའི་ལས་རིམ་ཆ་སྒྲིག་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། དབུས་ཕྱོགས་ཨ་མི་རི་ཀའི་ཡུལ་ཁག་ནས་ཡུལ་གྱར་བ་སྟོང་ཕྲག་མང་པོ་ཞིག་གོ་ཏེ་མ་ལ་དང་མེག་སི་ཀོའི་ས་མཚམས་བརྒྱུད་ནས་ཨ་མི་རི་ཀའི་ནང་ལ་སྐྱབས་བཅོལ་ཞུ་བར་ཡོང་བཞིན་པའི་སྐབས་འདི་ལ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་ས་མཚམས་བདེ་འཇགས་སྲུང་སྐྱོབ་ཀྱི་དོན་དུ་དམག་མི་སྟོང་ཕྲག་འགའ་ཞིག་ཆེད་གཏོང་བྱེད་རྒྱུའི་བཀའ་ཁྱབ་བཏང་ཡོད་པའི་སྐོར་ལ། འདི་གའི་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཞུ་གཏུག་བྱས་པ་དེ་གཟིགས་རོགས་གནང་། ཧོན་ཌུ་རས་ནི་ཨ་མི་རི་ཀའི་ལྷོ་ཕྱོགས་ཀྱི་རྒྱལ་ཁབ་སྐྱོ་པོ་ཁ་ཤས་ནས་མི་འབོར་ས་ཡ་9་ཙམ་བྱས་པའི་རྒྱལ་ཁབ་ཅིག་ཡིན་པ་དང་། མི་ངན་དཔུང་ཚོགས་མང་ལ་ལྐོག་ཟ་རུལ་སུངས་ཆེ་བ། བཟི་རྫས་ཀྱི་ནག་ཚོང་འབྲེལ་ཡོད་མི་གསོད་ཁྲག་སྦྱོར་མང་ཤོས་བྱུང་ས་ཅིག་ཡིན་པ་དང་། རྒྱལ་ཁབ་དེ་དང་དེ་ཁུལ་གྱི་ཨེལ་སལ་ཝ་ཌོར་དང་གྷ་ཏེ་མ་ལ་སོགས་པའི་རྒྱལ་ཁབ་ཀྱི་ནང་ལ། དབུལ་ཞིང་ཕོངས་པའི་མི་ཚེ་དང་། སྲོག་ལ་ཉེན་ཁ་ཆེ་བའི་དྲག་ཟིང་ལས་ཐར་ཐབས་ལ། མི་སྟོང་ཚོ་མང་པོས་སོ་སོ་དང་བུ་ཕྲུག་སོགས་ཀྱི་སླད་དུ། ས་ཐག་རིང་པོ་ལ་རྐང་ཐང་ལ་གོམ་པ་བརྒྱབ་ནས་ཨ་མི་རི་ཀར་སྐྱབས་བཅོལ་ཞུ་བར་ཡོང་སྲོལ་ཡོད་པ་རེད། ལམ་དེ་ཚོར་འཐུང་ཆུ་མ་ཐོབ་པ་དང་། མི་ངན་འདྲ་མིན་འཕྲད་ཉེན་སོགས་ཀྱི་ཉེན་ཁ་དང་དཀའ་སྡུག་ཧ་ཅང་མང་པོ་ཡོད་པར་བརྟེན། མི་ཁྱུ་ཚོགས་ཁྱུ་ཚོགས་མཉམ་དུ་འགྲིམ་འགྲུལ་བྱེད་སྲོལ་ཡོད་པ་དང་། འདས་པའི་ཕྱི་ཟླ་10་པའི་ཚེས་12་ལ། ཧོན་ཌུ་རས་ཀྱི་གྲོང་ཁྱེར་སན་པེ་ཏྲོ་སུ་ལ་རུ། མི་160་སྐོར་གྱི་ཁྱུ་ཤོག་ཅིག་བཟོས་ནས། ཨ་མི་རི་ཀར་སྐྱབས་བཅོལ་ཞུ་དོན་རྐང་ཐང་ལ་ཐོན་སྐབས། དེའི་སྐོར་ལ་སྲིད་དོན་པ་གཅིག་གིས་དྲ་ཐོག་ལ་སྤེལ་དུས། དེའི་སང་དེར་མི་ཁྱུ་ཤོག་དེ་དང་མཉམ་དུ་ཨ་རི་ལ་སྐྱབས་བཅོལ་ཞུ་བར་ཐོན་མཁན་མི་1000་ལྷག་སླེབས་པ་དང་། དེ་ནས་རིམ་གྱིས་ལམ་དུ་འཛུལ་མཁན་མང་པོ་བྱུང་ནས། ད་ཆ་མི་སྟོང་ཚོ་ཁ་ཤས་བརྒལ་དུས། གསར་འགྱུར་བརྒྱུད་ལམ་གྱི་དོ་སྣང་ཆེན་པོ་བྱུང་བ་དང་། མི་དེ་དག་ནས་ཁ་ཤས་ནི་བར་གྱི་རྒྱལ་ཁབ་ཚོས་ཐོག་མའི་ཆད་ཡུལ་ལ་ལོག་པ་དང་། ཁ་ཤས་ནི་མེག་སི་ཀོ་རུ་སྐྱབས་བཅོལ་སྤྲད་པ་སོགས་བྱུང་ཀྱང་། མི་སྟོང་ཕྲག་ཁ་ཤས་ཨ་མི་རི་ཀའི་ཕྱོགས་སུ་ད་དུང་ཡོང་མུས་ཡིན་པ་དང་། སྔོན་མ་རྣམས་དང་མི་འདྲ་བར་ད་ལན་ཨ་རིའི་སྲིད་འཛིན་ཁྲམ་གྱིས་དོ་སྣང་དམིགས་བསལ་གནང་སྟེ། མི་དེ་འདྲའི་མང་པོ་ཨ་མི་རི་ཀའི་ས་ཐོག་ལ་ཁྲིམས་འགལ་ལ་འཛུལ་རྒྱུར། མི་དེ་ཚོས་རང་རང་གི་རྒྱལ་ཁབ་ནས་ཐོན་བཅུག་པ་རང་ལ་རྒྱལ་ཁབ་དེ་ཚོར་སྐྱོན་བརྗོད་གནང་པ་མ་ཚད། རྒྱལ་ཁབ་དེ་དག་ལ་ཨ་རིའི་རོགས་རམ་བྱེད་རྒྱུའི་ཉེན་བརྡ་བཏང་པ་སོགས་བྱུང་ཡོད་པ་རེད། སྲིད་འཛིན་ཁྲམ་གྱིས་ཨ་མི་རི་ཀའི་ནང་དུ་ཁྲིམས་འགལ་ལ་ཡོང་མཁན་མི་ཉུང་དུ་གཏོང་རྒྱུ་འོས་བསྡུའི་སྐབས་དམ་བཅའ་གནང་པ་ཞིག་ཡིན་པར་བརྟེན། རིང་མིན་སྤྱི་ཟླ་11་གི་ཚེས་6་ལ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་དང་། མངའ་སྡེའི་སྲིད་སྐྱོང་སོགས་ཀྱི་འོས་བསྡུ་ཞིག་འཁོར་གྱི་ཡོད་པས། ཕྱི་མི་སྟོང་ཚོའི་ཁྱུ་ཞིག་གིས་ཨ་རིའི་ནང་དུ་ཡོང་ཐབས་བྱས་པའི་གནད་དོན་དེ། ད་ལན་ཨ་རིའི་སྲིད་འཛིན་ཁྲམ་གྱིས་འོས་བསྡུའི་སྐབས་དེར་ལྷག་པར་བསྟན་པ་གནང་ནས། ཁྲིམས་འགལ་ལ་ཨ་མི་རི་ཀར་ཡོང་མཁན་བཀག་དོན་ལ། གཟའ་འཁོར་འདིར་ཨ་རིའི་དམག་མི་5200་ཙམ། ལྷོ་ཕྱོགས་ཀྱི་ས་མཚམས་ཁུལ་ལ་སྨན་ཞབས་དང་བཅས་པས་བཏང་གནང་སོང་། ད་ལྟའི་ཆར་སྐྱབས་བཅོལ་ཞུ་མཁན་གྱི་མི་ཁྱུ་ཤོག་དེ་འདྲ་མི་འདྲ་བ་གཉིས་ཨ་མི་རི་ཀའི་ཕྱོགས་སུ་ཡོང་གི་འདུག་པ་དང་། རེ་རེར་མི་3000་ལྷག་ཡོད་པ་རེད་འདུག། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ཁ་བའི་མི་སྣ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།